ཨ་ནི་འདི་ན་འདི་ལས་གོང་ས་མཆོག་ནས་ཐུགས་ལྷག་བསམ་རྣམ་དག་གིས་ཕན་ཚུན་གྱི་དཀའ་རྙོག་སེལ་ཐབས་སུ་གཉིས་སྨན་གྱི་མཛད་ཇུས་སྔ་རྗེས་རིམ་ཅན་དུ་བསྐྱངས་པར་དགོངས་བཞེས་གསན་འཇོག་ཡེ་ནས་མེད་སྟབས་དོན་ཕན་མ་བྱུང་བ་དེར་ཟད། ད་འདི་བཀའ་དེ་ང་ལ་གནང་བ་ཡིན་ན་ནི་ད་འདི་ང་ལ་ཁྱོན་འདི་ཉེས་པ་མེད། གང་ལགས་ཞུས་ན། ད་ལྟ་དབྱིན་ཇི་ཟླ་བ་1992། 1992་དབྱིན་ཇི་ཟླ་བ་དྲུག་པའི་ཏ་རིག་30་ཐམ་པ་ཉིན་མོར་ང་སྐུ་མདུན་ཡིད་བཞིན་ནོར་བུ་བཅར་དུས་ཁྱེད་རང་ཚོ་རྙོག་དྲ་མ་བྱེད། ནང་ནས་མཐུན་པོ་གྱིས་བཀའ་གནང་བྱུང་། ཅེས་བཀའ་གནང་བྱུང་། ཨ་ནི་ཁྱེད་རང་ཚོ་ཚང་མ་ཐུན་མོང་ལ་ཡ་ངས་ཀྱི་སྐད་ཆ་བཤད་རྩིས་ཡོད། ད་ལྟ་ང་ད་སང་ཉིན་དུས་ཚོད་ཁོམ་མིན་ཏན་ཏན་མི་འདུག་བཀའ་གནང་། ད་དེ་སྐབས་ང་མི་སྒེར་རྒྱ་གར་ནང་སྲིད་ལས་ཁུངས་ལ་ཡ་བཅར་ཡག་གོ་སྒྲིག་བཟོས་ཚར་བ་སོང་ཙང་ང་ལ་དྲི་བ་ཡོད། ཐུགས་རྗེ་གཟིགས། དགོངས་འདི་སང་ཉིན་བཅར་ཐུབ་ཀྱི་མི་འདུག་དགོངས་པ་གནང་རོགས་གནང་ཟེར་བྱས་ནས། ད་ལྟ་སྐུ་སྒེར་དྲུང་ཆེ་སྟག་ར་ལགས་བརྒྱུད་ནས་ཡར་ཞུས་དུས་ཨ་ནི་འགྲིག་གི་རེད་ཟེར་བྱས་མར་བཀའ་གནང་བྱུང་། དེ་ལྟར་དུ་བྱས་ནས་མར་ཡོང་བཞག་པ་ཡིན། ད་དེ་ནས་བཟུང་སྟེ་ངའི་ངོས་ནས་རྙོག་དྲ་བཟོས་བཞག་པ་ཁྱོན་ནས་མེད། དབྱིན་ཇི་ཟླ་བ་11་པའི་ནང་དུ་ད་ལྟ་92་ད་ག་རང་དབྱིན་ཇི་ཟླ་བ་11་པའི་ནང་ལ་ལ་དྭགས་ནས་ང་རང་ཚོ་ཚུར་འདི་རུམ་བཏེག་དགོན་ལག་དཀར་དགོན་ཡི་གེ་ཡོད་པ་དེ་ཁོང་གི་ཕྱག་མཛོད་འོད་ཟེར་ཟླ་བ་རུམ་བཏེག་ལ་ཕྱིན་ནས། དགོངས་དག་དེ་སེབ་ཊེམ་བར་རེད། རུམ་བཏེག་ལ་ཕྱིན་ནས་གྲྭ་ཚང་ཚང་མ་ཚུར་བསྡུས། དབུ་ཆོས་ཚང་མ་ཕེབས་རོགས་གནང་ཟེར་བྱས། ཕྱག་མཛོད་མི་འདུག་ས་ཕེབས་རོགས་གནང་ཟེར་བྱས་ནས་འདི་ད་ཨ་ནི་རྙོག་དྲ་ཆེན་པོ་ཞེ་པོ་ཆགས་འདུག་ང་ཚོས་གོ་ཡག་ལ་མ་དགོན་ནང་ལ་བདག་པོ་རྒྱག་མཁན་སུ་གང་མེད་པ་བྱས་ནས་སྐུ་གསུང་ཐུགས་རྟེན་ཚང་མ་འཐོར་རན་ཤག་བརླག་རན་ཤག་ཨ་སམ་གྱི་ཁུལ་ནས། ཨ་སམ་གྱི་ཁུལ་ལ་སྡོད་མཁན་ཨ་ནི་བསེ་རུའི་རྭ་ཅོ་དང་སྟག་གི་རུས་པ་བཙོང་མཁན་གྱི་ཚོང་པ་ཁམས་པ་དེ་ཚོ་ཡི་གེ་རྟེན་སྒམ་ཡོད་སའི་ལྷ་ཁང་ནང་ལ་ཡར་འཛུལ་ཆོག་ཆོག་ཆགས་བསྡད་ཡོད་རེད་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ང་འདིར་ཡོང་པ་ཡིན། ཕྱག་མཛོད་འོད་ཟེར་ཟླ་བ་གིས་ཡི་གེ་དབུ་ཆོས་དང་གྲྭ་ཚང་ཚང་མ་མཉམ་དུ་ཚོགས་སྐད་ཆ་བཤད། ཨ་ནི་ཁོང་ཚོ་ཐུན་མོང་གི་ཐོག་ནས་བསྟན་སྲུང་ཚང་མ་བདག་པོ་བརྒྱབ། གྲོས་ཆོད་དུ་ཀརྨ་པའི་ཡང་སྲིད་ཐོག་ཐད་ལ། བཀའ་བརྒྱུད་རྒྱལ་བ་ཡབ་སྲས་ཚང་མ་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཐག་ཆོད་པ་ཞིག་བྱུང་ན་དེ་ལ་ང་རང་ཚོ་རུམ་བཏེག་བླ་བྲང་ངོས་ལེན་ཡིན། ངོས་ལེན་བྱེད་རྒྱུ་ཡིན། དེ་མ་གཏོགས་ང་རང་ཚོ་རུམ་བཏེག་བླ་བྲང་གི་ཀརྨ་པའི་ཡང་སྲིད་དྭངས་མ་སུ་ཡིན། རྫུན་མ་ག་རེ་ཡིན་དེ་སྐོར་ང་ཚོས་སྐད་ཆ་བྱེད་ཀྱི་མེད། ད་ལྟ་ང་ཚོའི་འགན་དེ་སྐུ་གསུང་ཐུགས་རྟེན་བདག་པོ་རྒྱག་ཡ་དེ་ཡིན་ཟེར། བྱས་ནས་ཨ་ནི་ཚང་མས་མགོ་ཐིག་བརྒྱབ། ལྷ་ཁང་ཚང་མ་ལ་མགོ་ཐིག་བརྒྱབ། གྲྭ་ཚང་གི་ཐེལ་ཙེ་བརྒྱབ། དེ་འདྲ་བྱས་པ་རེད། ད་དེ་རུམ་བཏེག་བླ་བྲང་གི་ཁོ་རང་དབང་ཚད་ཡོད་མཁན་མིའི་ལས་ཀ་དེ་བྱེད་ཀྱི་རེད། དཔེར་ན་དཔལ་སྤུངས་བླ་བྲང་འདྲ་པོ་ཅིག་ཡིན་ན་སི་ཏུ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་བླ་མ་གྲྭ་ཚང་ག་ཚོད་ཡོད་པ་དེ་ཁོ་རང་ཚོ་དགོན་པ་དེ་ལ་ཁོ་རང་ཚོ་དེ་འདྲ་བྱས་ན་དེ་འོས་པ་རེད་མ་གཏོགས་མ་འོས་པ་མ་རེད། དེ་ནང་བཞིན་རུམ་བཏེག་བླ་བྲང་གི་སྐུ་གསུང་ཐུགས་རྟེན་བདག་པོ་རྒྱག་ཡ་ལས་འགན་དེ་ཁོ་རང་ཚོ་བླ་མ་གྲྭ་ཚང་ཚོས་ཡང་དག་པ་ཞིག་བྱས་པ་རེད། སྐབས་དེ་དུས་ཕྱག་མཛོད་བཞུགས་ཡོད་མ་རེད་དེ། དེ་ལ་ཕྱག་མཛོད་ཀྱི་མོས་མཐུན་100%་བྱས་པ་རེད། ཐུགས་རྗེ་ཆེ་ཟེར་ཁོ་རང་གིས་ཞུ་ར་འདི་ཕྱག་མཛོད་འོད་ཟེར་ཟླ་བ་ལ་ཞུས་བྱས་སོང་ང་ཡོད། དེ་ཚོ་ཡོད། ད་དེ་ལ་དབྱིན་ཇིའི་ཟླ་བ་11་པའི་ཏ་རིག་29་ལ་སི་ཏུ་རིན་པོ་ཆེ་འཁོར་བཅས་བོད་ནས་ཚུར་ཕེབས་ནས་ཤཱཀྱ་ཡི་གེ་འབྲས་ལྗོངས་ཕེབས། དབྱིན་ཇི་ཟླ་བ་12་པའི་92་ཀྱི་དབྱིན་ཇི་ཟླ་བ་12་པའི་ཚེས་1་ཉི་མ་ལ་ཡི་གེ་རུམ་བཏེག་ལ་ཕེབས་ནས་ཨ་ནི་སྒང་ཏོག་ལཱལ་བ་ཛར་ནང་ལ་ཡོད་བསྡད་མཁན་བུ་བུ་མོ་མང་པོ་ཅིག་ཁྲིད་བྱས་ནས་ཡི་གེ་དགོན་པའི་ནང་འཛུལ་ཚོགས་འདུ་ཚོགས་པ་རེད། ཚོགས་འདུའི་ཚོགས་གཙོ་དེ་ས་སྐྱ་ས་འཐུས་ཀུན་དགའ་ཡོན་ཏན་གྱིས་བྱས་པ་རེད། ད་ཀུན་དགའ་ཡོན་ཏན་ཟེར་མཁན་དེ་མཚུར་ཕུ་བླ་བྲང་གི་དེ་ནི་ལས་བྱེད་ནི་མ་རེད། ཆོས་ལུགས་ཀྱི་ཐོག་ནས་ནི་བཀའ་བརྒྱུད་མ་རེད། ས་སྐྱ་རེད། ཨ་ནི་ཁོ་རང་ནི་འཇུ་ཆེན་ཐུབ་བསྟན་གྱི་སྲིང་མོའི་སྤུན་ཀྱག་རེད། དེ་འདྲ་ཡིན་པ་སོང་ཙང་མཚུར་ཕུ་བླ་བྲང་ཕ་གི་ལྷ་མི་གཉིས་ཐོག་ནས་འབྲེལ་བ་ཡོད་མ་རེད། ཁོ་ཚོགས་གཙོ་བྱས། ཐག་གཅོད་ལ་ག་རེ་བྱས་པ་རེད་ཟེར་ན། རྒྱལ་བ་ཀརྨ་པས་བཙུགས་བཞག་པའི་ ཊ་སི་ཊི་མེམ་བར་ཚང་མ་དགོངས་ཕོགས་ཡིན་ཟེར། དེའི་ཚབ་ལ་ཡ་ཕ་གིའི་སྒང་ཏོག་ལ་བསྡད་མཁན་ཀུན་བཟང་ཤེས་རབ་ཟེར་ཡ་རེད་བ། ད་དེ་འདྲའི་མང་པོ་ཞིག་ཡར་བསྐོས། ད་ཚུགས་དེ་རྒྱལ་བ་ཀརྨ་པའི་ཁོངས་ནས་དྲུང་ཡིག་བསྟན་འཛིན་དེ་ཡོད་རེད། དེ་འདྲ་བྱུང་། དེ་ཚོ་ཁོ་རང་ཚོ་ཡར་བསྐོས། ཨ་ནི་གཞན་དག་ཚང་མ་མར་ཕུད་བྱས་དེ་འདྲས་བྱས་པ་རེད། ད་འདི་ཡི་གེ་ས་ཁྲོམ་ལས་ཁུངས་ཀྱིས་ངོས་ལེན་མ་བྱས་ནས་ཁོང་ཚོས་དེའི་ཚོགས་འདུའི་གྲོས་ཆོད་དེ་ལམ་ལ་མ་ཕྱིན་པ་རེད། དེ་ཕ་གིའི་ཡིག་ཐོག་ཏུ་ཡོད་རེད། ཡིག་ཆའི་ཐོག་ཏུ་ཡོད་རེད། དེ་མ་ཚད་པའི་དེའི་ཚོགས་འདུའི་གྲོས་ཆོད་དེ་བོད་ལ་ཕར་ཨོ་རྒྱན་འཕྲིན་ལས་རིན་པོ་ཆེ་སྐུ་མདུན་ལ་བཏང་། ཨ་ནི་འདིར་བོད་གཞུང་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ལ་ཕུལ་བྱས་པ་རེད་ཁོང་ཚོས། ཚོགས་འདུ་ཚོགས་ཚར་ནས་མཚུར་ཕུ་བླ་བྲང་རུམ་བཏེག་བླ་བྲང་གི་བདེ་འཆང་རྒྱལ་པོ་མགྲོན་གཉེར་དབུ་ཆོས་ཚང་མ་ཡར་ཤོག་ཟེར་བྱས་བཀའ་བཀྱོན་རོ་འདྲ་ཞིག་བཏང་བ་རེད། སི་ཏུ་རིན་པོ་ཆེ། ཁྱོད་ཚོ་ག་རེ་ཡིན་ཟེར། ཁྱོད་ཚོ་སུ་ཡིན་བསམ་གྱི་འདུག་ཟེར། ཁྱོད་ཚོ་ལ་དབང་ཚད་ག་རེ་ཡོད་རེད་ཟེར། དབང་ཚད་ང་ཚོ་འདི་བཀའ་བརྒྱུད་རྒྱལ་ཡོངས་ཚོགས་པ་ཡིན་ན་ཞིག་ལ་ཡོད་རེད་ཟེར། རྒྱལ་ཡོངས་ཚོགས་པའི་ཚོགས་གཙོ་དེ། རྒྱལ་ཡོངས་ཚོགས་པའི་གི་ཚོགས་འཐུས་དེ་ལཱལ་བྷ་ཛར་གྱི་བུ་བུ་མོ་ཚོ་རེད། ད་ལྟ་པར་ཡོད་རེད། ཚོགས་གཙོ་དེ་ཀུན་དགའ་ཡོན་ཏན་རེད། ས་སྐྱའི་འཐུས་མི་ཀུན་དགའ་ཡོན་ཏན། དེ་ལ་བཀའ་བརྒྱུད་རྒྱལ་ཡོངས་ཚོགས་འདུས་ཐག་བཅད་པ་ཡིན་ཟེར་བྱས། འོ་དེ་འདྲ་གནང་བ་རེད། དེ་བྱེད་དུས་སྐུ་མདུན་ཡིད་བཞིན་ནོར་བུའི་སྐབས་དེ་དུས་ང་ཚོ་ཚང་མ་ལ་བཀའ་སློབ་གནང་ནས་ཁྱེད་རང་ཚོ་ཚང་མ་རྒྱལ་བ་ཀརྨ་པའི་གི་སློབ་མ་རེད། གསོས་ཕྲུག་རེད། དེ་འདྲ་ཡིན་ཙང་གཅིག་གིས་གཅིག་ལ་འཆམ་པོ་བྱེད་དགོས་རེད། ཡག་པོ་བྱེད་དགོས་རེད། རྙོག་དྲ་མ་བཟོ་བཀའ་གནང་ཡ་དེ། ད་དེ་ད་ལྟ་འདིའི་ལས་ཀ་དེ་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དེ་ཁོང་ཚོས་བརྩིས་འདུག་དང་མི་འདུག་དེའི་ཐོག་ནས་ནམ་བར་ཝན་དེའི་ཐོག་ནས་མཁྱེན་གྱི་རེད། དེ་ཡང་མི་གཅིག་གཉིས་ཀྱི་དེ་འདྲའི་འཁྲུག་ཟིང་འདྲ་པོ་གང་ཡང་མ་རེད། མི་བརྒྱ་ཕྲག་མང་པོ་ཡི་གེ་ཕྱིན་པ་རེད་རུམ་བཏེག་ལ། རུམ་བཏེག་བླ་བྲང་ཁོ་རང་ཚོ་དབུ་ཆོས་ལས་སྣེ་ཚང་མ་ཕ་གི་འབུ་གཅིག་བཙན་འཕྲོག་མ་བཏང་བ་རེད། ཡ་ཁང་པའི་ནང་ལ་ཡང་འཛུལ། ཨ་ནི་དེ་ཡང་རྒྱལ་བ་ཀརྨ་པ་ཁོ་རང་རང་གི་གཟིམ་ཆུང་ནང་ལ་སི་ཏུ་རིན་པོ་ཆེ་བཞུགས་པ་རེད། ད་ལྟ་དགོན་གནས་ལས་ཁུངས་ཀྱི་དྲུང་ཡིག་གསུམ་པ་ཚེ་མཆོག་གླིང་རིན་པོ་ཆེ་ཡོང་ནས་བདེ་འཆང་ནག་པོ་ལ་ཁྱེད་རང་ཀརྨ་པའི་གཟིམ་ཆུང་སྒོ་མ་ཕྱེ་ན། སྐར་མ་10མ་གཏོགས་མེད། ཁྱེད་རང་བཙོན་ཁང་ནང་འདུག་ཡིན་ཟེར་བྱས་ནས། བདེ་འཆང་ནག་པོ་ལ་དབང་ཡོད་བྱས་ནས་ཡར་སོང་སྒོ་ཕྱེ་ནས་འདིའི་ནང་ལ་སི་ཏུ་རིན་པོ་ཆེ་བཞུགས་བཅུག་པ་རེད། འདིའི་ནང་ལ་ག་རེ་ཡོད་ཟེར་ན། ཀརྨ་པ་སྐུ་ཕྲེང་གཉིས་པ་ཀརྨ་པཀྵིས་བྲིས་གནང་པའི་མགོན་ཐང་ཆེན་མོ། ཀརྨ་པ་སྐུ་ཐོག་རེ་ལ་ཚར་རེ་མ་གཏོགས་ཁ་ཀློག་མི་ཉན་པའི་མགོན་ཐང་ཆེན་མོ་འདིའི་ནང་ལ་ཡོད་རེད། འདི་ཆོས་ཁྲི་སྒང་ལ་བཞག་བཞག་ཡོད་རེད། ལོ་8གོང་ལ་ཧོང་ཀོང་ནས་མགོན་པོའི་ཐང་ཀ་བཞི་བཙོངས་སོང་། དེ་ལ་ཨ་ནི་ཡུ་ཨེས་ཌོ་ལར་ཐང་ཀ་རེ་ལ་ཡུ་ཨེས་ཌོ་ལར་འབུམ་བཞི་བཞི་སྤྲད་སོང་ཟེར། ང་ཚོ་གནས་ཚུལ་གསལ་པོ་ཡོད། དེའི་སྐོར་ལ། དེ་མ་ཚད་པའི་དེ་རྒྱ་གར་ནང་སྲིད་ལས་ཁུངས་ལ་ཡང་དེའི་གནས་ཚུལ་ཞིག་སླེབས་ཤག་ཐང་ཀ་བཞི། མགོན་ཐང་ཆེན་མོ་འདིའི་ནང་ལ་མགོན་ཐང་ཆེན་མོ་དེ་དེའི་ནང་ལ་མ་མགོན་ཞལ་སྦྱོར་གྱི་ཐང་ཀ་ཆུང་ཆུང་གཉིས་གསུམ་ཅིག་ཡོད་པའི་སྐད་ཆ་རེད། དེ་བྱེད་དུས་ཐང་ཀ་བཞི་ལྔ་ལྔ་དྲུག་ཅིག་ཡོད་རེད། འོ་དེ་འདྲས་རེད། དེ་འདྲས་ཆགས་རེད། དེ་ཆུང་ཆུང་མ་རེད། ཆེན་པོ་རེད། རྙོག་དྲ་ཆེན་པོ་བཟོས་པ་རེད་མ་གཏོགས་ཆུང་ཆུང་མ་རེད། འདི་ང་ལ་ངས་བྱས་པ་མ་རེད། ད་འདི་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ཁོ་ཚོས་གནང་བ་རེད། དེ་ཡིན་ཙང་སྐུ་མདུན་ཡིད་བཞིན་ནོར་བུ་འཆམ་པོ་བྱེད། ཡག་པོ་བྱེད། རྙོག་དྲ་མ་བྱེད་ཟེར་ཡ་དེ་ལ་ད་ཁོ་ཚོས་བཀའ་བརྩིས་མ་སོང་ཨ། གཅིག་བྱས། ད་དེའི་གཞུག་ལ། 2nd August་93ལ། ཡི་གེ་རུམ་བཏེག་གི་གྲྭ་ཚང་ཚོ་དབྱར་གནས་ཚོགས་བསྡད་དུས་ཞོགས་ཀས་གསོ་སྦྱོང་གི་སྐབས་ལ་ཨ་ནི། སྒང་ཏོག་ལཱལ་བྷ་ཛར་ནས་མི་སྟོང་ཕྲག་གཅིག་ཙམ་ཅིག་སླེབས། དབྱར་གནས་སེ་རི་མོ་ནི་ལ་ང་ཚོ་ནང་ལ་ཡང་འཛུལ་དགོས་ཡོད། ད་ད་ལྟ་བོད་གངས་ཅན་ལྗོངས་ལ་བླ་སྤྲུལ་ཡོངས་རྫོགས་མཁྱེན་གྱི་རེད་པ། སྐུ་མདུན་ཡིད་བཞིན་ནོར་བུ་ནས་གསོ་སྦྱོང་སྐབས་ལ་ཡང་སྐྱེ་བོ་ཕོ་མོ་ཡང་འཛུལ་ཆོག་གི་རེད་པས། འཛུལ་ཆོག་མ་རེད་པ། དེ་འདྲས་བྱས། དགོན་པ་འཕྲོག་འཕྲོག་བྱས། ཨ་ནི་སི་ཏུ་རིན་པོ་ཆེ་དང་ཡང་ནས་ད་འདི་ལ་འདི་འདྲས་ཡོད་རེད། ཡ་ཇོ་སྒོ་དེ་བཤད་གྲྭ་ཅིག་ཡོད་རེད། བཤད་གྲྭ་དེའི་ནང་ལ། འབྲུག་པའི་གྲྭ་པ་42ཀྱིས་ང་ཚོ་སྒྲིག་སྲུང་གི་མེད། ཁྲིམས་སྲུང་གི་མེད། ང་ཚོ་རྙོག་དྲ་བཟོ་གི་ཡིན་ཟེར་བྱས་ས་ཡིག་བརྒྱབ་བཞག་པ་ཅིག་གྲྭ་པ་གསར་པ་གསར་རྐྱང་ཅིག་འབྲུག་པའི་སྤུ་གུ་42ཡོད་རེད། དེའི་42དེ་དང་སྙེ་ཤང་གྲྭ་པ་ཁ་ཤས་ཅིག་ཡོད་རེད། དེ་ཚོ་བྱས་ཨ་ནི་སི་ཏུ་རིན་པོ་ཆེ་རྒྱལ་ཚབ་རིན་པོ་ཆེ་ཁོང་ཚོ་མི་གི་འདུ་ཁང་སྒོ་ཁ་ལ་བཞུགས་བྱས་ནས་མར་ས་ལ་བཞུགས་བྱས་ནས་པྲོ་ཊེསི་བྱས། སྒང་ཏོག་གི་མི་མང་ཡོངས་རྫོགས་རྒྱབ་ལོགས་བསྡད། ད་འདིའི་ནང་ལ་རུམ་བཏེག་མི་ནང་ནས་རུམ་བཏེག་མི་བརྒྱ་ཕྲག་གཅིག་ཙམ་ཅིག་ཡོད་རེད། ད་དེའི་ཉིན་མོ་ལ་དགོན་པ་འཕྲོག་པ་རེད། དབུ་ཆོས་མི་བདུན་ཡིན་ན་བརྒྱད་ཡིན་ན་ཅིག་བཙོན་ལ་བཅུག་པ་རེད། འདི་ད་ལྟ་ཁ་སང་ང་ཚོ་ཕ་གིའི་ཁྲིམས་ཁང་གི་ནང་ལ་སྐད་ཆ་བཤད་དུས་ཁོ་རང་ཚོས་ངོས་ལེན་བྱས་ཚར་བ་རེད། འབྲས་ལྗོངས་གཞུང་གིས་ངོས་ལེན་བྱས་པ་རེད། ཁོ་རང་ཚོས་ངོས་ལེན་བྱས་ཡོད་རེད། དབུ་ཆོས་རུམ་བཏེག་དབུ་ཆོས་རྡོ་རྗེ་སློབ་དཔོན་གཙོས་པའི་ཅིག་མི་བརྒྱད་མི་བརྒྱད་བཙོན་ཁང་ནང་བསྡུས་པ་རེད། ད་དེའི་ཉིན་མོར་དབྱར་གནས་ཚོགས་མཁན་ཚོ། ཨ་ནི་དབུ་མཛད་ཁྲི་པ་དེ་སྐེ་ལ་ཡ་ཁོ་རེ་དབུ་མཛད་ཁོ་རང་གི་གཟན་དེ་ཕ་གིའི་སྐེ་ལ་ཡ་ཐག་པ་ནང་བཞིན་ཞིག་སྒྲོག་བྱས་ནས་མི་མང་གསེང་གི་དྲུད་དེ་འདྲ་བྱས་པ་རེད། ཁྲིད་བྱས། ད་དེ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་འཆམ་པོ་བྱེད་ཡག་པོ་བྱེད་གསུང་ཡ་དེ་གི་བཀའ་དང་འགལ་གི་འདུག་དང་མི་འདུག་དེ་ཡང་ཆུང་ཆུང་མ་རེད། ཆེན་པོ་རེད། མི་གཅིག་གཉིས་གཅིག་གིས་རྒྱབ་ལ་བརྒྱབ་པ་མ་རེད། ཡང་འདི་ཆེན་པོ་རེད། དགོན་པ་འཕྲོག་བཞག་དེའི་ཉིན་མོ་ཆ་ཚང་། ད་ལྟ་དེའི་སྐབས་དེ་ལ་ཆོས་དེ་འདུ་ཁང་དཀོན་གཉེར་གྱི་ལག་པ་ནས་ལྡེ་མིག་འཕྲོག་མཁན་ནང་སྲིད་དྲུང་ཆེ་ཁོ་རང་ད་ལྟ་ཟུར་པ་རེད། བསོད་ནམས་དབང་འདུས་ཞུ་གི་རེད། ཁོང་གི་མཚན་ལ། ནང་སྲིད་དྲུང་ཆེ་ཁོ་རང་ཟུར་ཚར་དུས། ད་ཁོང་གིས་གསར་ཤོག་ནང་ལ་ཁ་སང་ཨར་ཊི་ཀལ་བྲིས་ནས་དེ་འདྲས་བྱས་པ་རེད། མ་བིང་བྱས་སོང་། ང་ནང་སྲིད་དྲུང་ཆེ་ཡིན་པ་སོང་ཙང་ངས་ལྡེ་མིག་མ་འཕྲོག་རང་འཕྲོག་རེད་མ་གཏོགས་གཞན་མ་བིང་བྱས་སོང་། གང་ག་བྱས་སོང་། ཁོ་རང་རང་གི་གསར་ཤོག་ནང་བཀོད་ཡོད་རེད། འོ་དེ་འདྲ་བྱས་ཡོད་རེད། དེ་སོང་ཙང་ད་རྙོག་དྲ་བཟོ་མཁན་ང་མ་རེད། ད་རྙོག་དྲ་ཆེན་པོ་བཟོས་པ་རེད། དེ་ཆུང་ཆུང་མ་རེད། ཧ་ལས་ཡ། ཁོ་རང་དགོན་པ་རྟེན་དང་བརྟེན་པར་བཅས་པ་འཕྲོག་ཕྱིན་པ་རེད། རྒྱལ་བ་ཀརྨ་པའི་གི་དབུ་ཆོས་ལས་སྣེ་གྲྭ་ཚང་གི་ལག་པ་ནས་འཕྲོག་གྲྭ་ཚང་ཚང་མ་མར་ཕུད་བཞག་པ་རེད། ད་ལྟ་ཡི་གེ་ཀི་ལོ་མི་ཊར་2་གི་ས་ཚུགས་ལ་ངས་གི་གཞིས་བྱས་པ་རེད། དེའི་ནང་ལ་གྲྭ་ཚང་ཚང་མ་བསྡད་ནས་ད་མི་ལོ་19་ཡན་ཅིག་འགྲོ་གི་ཡོད་རེད། དེ་འདྲས་རེད། རྙོག་དྲ་ཆེན་པོ་བཟོས་ཡོད་རེད། ད་འདིའི་གཞུག་གུ་ལ་ངས་འདི་མཐའ་ཡས་རྡོ་རྗེ་བོད་ནས་ཚུར་ཡབ་ཁོ་རང་ཚོ་ཡབ་སྲས་ཆ་ཚང་ངས་ཚུར་དེ་བོད་ནས་ཚུར་གདན་འདྲེན་ཞུས་ནས་ཨ་ནི་མཐའ་ཡས་རྡོ་རྗེ་ངས་འདི་ཁྲི་འདོན་བྱས་པ་རེད། ཀརྨ་པའི་དགོན་པ་འདི་ནིའུ་ལྡི་ལི་ཡོད་པ་འདི་ནང་ཁྲི་འདོན་བྱས་པ་རེད། ཁྲི་འདོན་བྱེད་དུས་ཨ་ནི་མི་གའི་བཱས་གཉིས་ནས་གསུམ་ནས་ཅིག་ཡོང་ནས་གཅིག་རྡོབ་ཤིང་ཅིག་བཀོད་ཡོང་དུས་ད་དེ་དུས་རྒྱ་གར་གྱི་པུ་ལིས་ཚོ་དང་འདི་ནས་མི་ཁ་ཤས་ཅིག་སྲུང་སྐྱོབ་ཨོ་ཙི་ཐུབ་སོང་། འདི་ཁང་པ་འདི་མཐའ་ནས་ཚུར་ལྕགས་རི་དེ་ཚོའི་ཕན་པོ་ཞེ་དྲག་བྱུང་བ་རེད། མ་གཏོགས་ད་ཁོ་ཚོས་ད་ལྟ་ཡང་སྲིད་དགུང་ལོ་10་མ་གཏོགས་ཕེབས་ཡོད་མ་རེད། ཁོ་རང་རང་ཕ་གི་མི་མང་ནང་དེ་རྡོབ་ཤིང་ཁོ་རང་གི་ཐོག་ནས་སྤུ་གུ་ཆུང་ཆུང་བསད་ག་ཡོང་སླེབས་པ་རེད། ཁོང་ཚོས་དེ་བྱས་པ་རེད། འོ་ད་དེ་ད་ལྟ་འདི་སི་ཌི་ཡོད་རེད། གང་ག་ཡོད་རེད། འདི་ཡུ་ཊུབ་ནང་ལ་ཡང་བསྟན་གྱི་འདུག་ཨ་ནི་ཤག་ཐོན་དེ་ཤག་བྱས་ཙང་། ད་དེ་རྙོག་དྲ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་འཆམ་པོ་བྱེད་ཟེར་ཡ་བཀའ་གནང་ཡ་དེ་ལ་ཨ་ནི་གསུང་ཡ་བཀའ་གནང་ཡ་དེ་ལ་ད་འདི་བཀའ་དེ་བཀའ་དོན་ཇི་བཞིན་དུ་ལག་ཏུ་ལེན་པ་རེད་འདུག་དང་མི་འདུག་དེ་ནས་མཁྱེན་གྱི་རེད། འཛམ་བུ་གླིང་ལ་ཡ་ད་བོད་ནང་པ་སངས་རྒྱས་པ་ལ་ཞབས་འདྲེན་ཆེན་པོ་ག་འདྲས་ཞུས་སོང་དེ་དུས་འཛམ་བུ་གླིང་གི་གདོང་དེ་ལ་ཡ། ཁོང་ཚོས་འདི་ནས་འདི་འདྲས་བྱས་ཚར་བའི་གཞུག་ལ་ཞག་པོ་བདུན་གཅིག་རྗེས་ལ། ཁོང་གཉིས་ཡི་གེ་ཡ་རྡ་རམ་ས་ལ་ལ་བཅར་ནས་སྐུ་མདུན་ཡིད་བཞིན་ནོར་བུ་གི་ཕྱག་གཡས་གཡོན་གཉིས་ལ་འཇུས་བྱས་ནས། Times of India Magazine ནང་ཐོན་ཡོང་བ་རེད། དེ་ཐོན་ཡོང་དུས། ཁོང་གཉིས་གཉིས་ཀྱི་བྱས་ཚད་དེ་གང་ག་ཡག་པོ་ཡིན་པ་ཅིག་ལ་རེད་འགྲོ་གི་ཡོད། དེ་སོང་ཙང་ཧ་ཅང་གི་སེམས་ཕམ་པོ་བྱུང་སོང་། དེ་དུས་དེ་ང་རང་ཡིན་ན་ཡིན་པས་སེམས་ཕམ་ཐག་ཆོད་ནས་གང་བྱུང་མང་བྱུང་མང་པོ་ཅིག་ཞུས་བཞག་པ་རེད། དེ་ཚོ་ལ་ང་རང་ཡིན་ན་ཡིན་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་པ་སོང་ཙང་། རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་འདི་འདྲའི་སོ་སོ་སེམས་ཕམ་པའི་གནས་ཚུལ་དང་དངོས་ཡོད་རེད། དེ་ཡིན་ན་ཡང་ད་དེ་འདྲའི་གང་བྱུང་མང་བྱུང་ཞུས་ན་དེ་འགྲིག་གི་མ་རེད། ཆོས་སྲིད་གཉིས་ཐོག་ནས་འགྲིག་གི་མ་རེད་བསམ་བྱས་ནས་ང་རང་ཡིན་ན་དགོང་དག་ཐུགས་བདེན་སྐུ་དངོས་མཇལ་དུས་ལ་ཡང་ཞུས་ཡོད། ད་ལྟ་ཡང་ཞུས་ཡོད། ཡིན་ནའི་ང་ལ་ཁག་ཡོད་མ་རེད། ཁག་མེད་པའི་གནས་ཚུལ་ད་ལྟ་དེ་ཚོ་རེད། ཨ་ནི་ཡང་འདས་ལ་ཡ་ད་ལྟ་རིན་པོ་ཆེ་གང་ཉིད་ནས་མཐའ་ཡས་རྡོ་རྗེ་མཇལ་བཅར་དང་འབྲེལ་སྡོམ་པ་འབོགས་ཆོག་ཡོང་བ་ད་རེས་ཙམ་མིན། དེ་སྔོན་ཡང་1997ཕྱི་ཟླ་དང་པོའི་ཚེས་3ཉིན་གང་ཉིད་མཇལ་བཅར་གྱིས་དེ་དོན་སྙན་སེང་གནང་ཡོད། འོན་ཀྱང་སྐབས་དེའི་བཀའ་བརྒྱུད་ཀྱི་སྤྱི་འཐུས་རྣམ་གཉིས་དང་ཟུང་འབྲེལ་ཚོགས་ཆུང་། འབྲས་ལྗོངས་ལྷ་སྡེ་མི་སྡེ་ཧི་མ་ལ་ཡའི་ཚོགས་པ་བཅས་གཙོ་གྱུར་གྱིས་ཕྱི་རྒྱལ་རྒྱལ་ཁག་བརྒྱད་ནང་གི་ཆོས་ཚོགས་19དང་རྒྱ་གར་དང་བལ་ཡུལ་ཁུལ་གྱི་དགོན་ཁག་32སྐོར་གྱི་སྐུ་ཚབ་ཀྱི་ཆོས་འཐུས་མི་གྲངས་79མཇལ་བཅར་གྱིས་ཞུ་དོན་སྙིང་པོར། ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ལོ་རྒྱུས་དང་ལུང་བསྟན་བཅས་པའི་ནང་སྐུ་གསུང་ཐུགས་ཀྱི་སྤྲུལ་པ་ཞེས་པ་བྱུང་མྱོང་མེད་པ་དང་། དེ་གི་མཇལ་ཁ་དང་རབ་བྱུང་གི་སྡོམ་པ་འབོགས་ཆོག་གནང་ཚེ། ཀམ་ཚང་བཀའ་བརྒྱུད་ཁོངས་གཏོགས་དང་བཅས་པ་ནང་ཁུལ་ལབ་གླེང་རྩོད་རྙོག་ཟང་ཟིང་རྒྱུན་མི་ཆད་པ་ཡོང་ཉེན་ལ་བརྟེན། སྐུ་གསུང་ཐུགས་སྤྲུལ་དུ་བཀའ་བཞེས་དང་མཇལ་ཁ་རབ་བྱུང་སྡོམ་འབོག་རིགས་མི་ཡོང་བ་ཞེས་ཡིག་ངག་གཉིས་ཐོག་ནས་ཧ་ཅང་ནན་པོ་ཞུས་པར་བརྟེན། གནས་རྙོག་འཕར་མ་མི་འབྱུང་བ་དང་རིམ་པས་ཐུགས་སྣང་དག་པའི་དུས་ཤིག་ཡོང་རེ་དགོངས་ཏེ་བཀའ་བཞེས་གནང་མེད། ཨ་ནི་བྱས་ཙང་ད་འདི་འདྲ་རེད། འདི་ཚོ་ཚོགས་པ་འདི་ཚོ་ཆེན་པོ་ཅིག་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་འདི་ནང་བཞིན་ང་ཚོ་ལ་ཡོད་རེད། འཛམ་གླིང་གི་ཆོས་ཚོགས་དེ་ཕྱི་ཡི་རྒྱལ་ཁབ་སྐུ་ཚབ་ཆོས་འདི་ནང་གི་ཆོས་ཚོགས་19་གསུངས་འདུག་ང་ཚོ་ཆོས་ཚོགས་600་ཡོད། ཧི་མ་ལ་ཡའི་གི་རྒྱལ་ཁབ་ནང་ལ་འདི་ཁོང་ཚོ་དགོན་པ་32་ཟེར་འདུག་ང་ཚོར་26་ཡོད། ཨ་ནི་འབྲས་ལྗོངས་ལྷ་སྡེ་མི་སྡེ་ཟེར་ཡ་དེ་ནི་ད་Joint Action Committee ཟེར་མཁན་ཅིག་ཡོད་རེད། དེའི་ནང་ལ་ལྷ་སྡེ་ཡོད་པ་འདྲ་མི་སྡེ་ཡོད་པ་འདྲ་དེ་ང་ཚོ་ལ་ཡོད། ང་ཚོ་ཕ་གི་Joint Action Committee ཟེར་བཙུགས་མེད་མ་གཏོགས་ང་ཚོ་ལ་ཡོད། དེ་ཡིན་ན་ཡང་འདི་ཚོ་ལ་རྒྱལ་བ་ཀརྨ་པ་རྒྱལ་བ་ཀརྨ་པའི་བླ་བྲང་གི་དབང་ཚད་ཁོང་ཚོར་ཡོད་མ་རེད། ག་རེ་ཡིན་ག་རེ་མི་གོ་ག་རེ་ཡིན་ནའི་དབང་ཚད་ཡོད་མ་རེད། རྒྱབ་སྐྱོར་བྱས་ན་ནི་འགྲིག་རེད། ཁ་གཏད་བཅག་ན་དབང་ཚད་ཡོད་མ་རེད། རྒྱལ་བ་ཀརྨ་པའི་བླ་བྲང་ལ་འདི་ཚོ་ཚང་མས་རྒྱབ་སྐྱོར་བྱས་པ་ཡིན་ན། ད་རྒྱལ་བ་ཀརྨ་པའི་བླ་བྲང་ལ་རྒྱབ་སྐྱོར་མ་བྱས་བྱས་ཁ་གཏད་བཅག་པ་ཡིན་ན་སྟོང་ཐམ་པ་ཡོད་ནའི་དབང་ཚད་ཡོད་མ་རེད། དེ་ག་རེ་བྱས་ནས་དབང་ཚད་མེད་པ་རེད་ཟེར་ན། བླ་བྲང་མ་ཡིན་པ་དང་གཅིག་གཉིས་པ་དེ་ནེ་གེ་ཊིབ་ཁ་གཏད་བཅག་ཡོད་པ་སོང་ཙང་རེད། ད་བླ་བྲང་དེ་ལ་རྒྱབ་སྐྱོར་བྱས་པ་ཡིན་ན་བླ་བྲང་ལ་ཕན་ཐོགས་ཡོད་པ་སོང་ཙང་རྒྱབ་སྐྱོར་བ་ཡིན་པ་བྱས། ཨ་ནི་ཕན་ཐོགས་མཁན་ཡང་ཡིན་པ་བྱས་ཙང་འགྲིག་བསྡད་ཡོད་རེད། གང་ལྟར་བླ་བྲང་ཁོ་རང་དབང་ཚད་ཆ་ཚང་ཡོད་རེད། འདི་ཡིན་པ་སོང་ཙང་གཅིག་ན་དེ་གཅིག་གཉིས་ན་འདི་ཚང་མ་དེ་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་སི་ཏུ་རིན་པོ་ཆེ་གཙོ་བོ་སི་ཏུ་རིན་པོ་ཆེ་རང་གི་དབུ་ཁྲིད་འོག་ལ་ཡོད་རེད། བྱས་ཙང་གོང་ས་ཆེན་པོས་བཀའ་གནང་པ་ནང་བཞིན་གྱི་ཁྱེད་རང་ཚོ་ནང་ནས་མཐུན་པོ་བྱེད་འཆམ་པོ་བྱེད་གསུངས་བཀའ་གནང་པ་དེ་སི་ཏུ་རིན་པོ་ཆེ་བརྩི་བཀུར་གནང་པ་ཡིན་ན་སི་ཏུ་རིན་པོ་ཆེ་ཁོང་བཀག་ཆོག་ཆོག་རེད། འདི་ཚོ་གང་དེ་འདྲ་མ་བྱས། ཡ་དབུ་ངས་མཐའ་ཡས་རྡོ་རྗེ་ངོས་འཛིན་བྱས་ནས་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་མཇལ་ཁ་བཅར་དབུ་སྐྲ་གཙུག་ཕུད་དེ་ཚོར་བར་ཆད་མ་བྱེད། ང་རང་ཚོ་འཆམ་པོ་བྱེད་དགོས་རེད། སི་ཏུ་རིན་པོ་ཆེ་བཀའ་གནང་བྱས་ན་ཁོང་ཚོས་ཉན་གི་རེད། དེ་བཀའ་གནང་ཡོད་མ་རེད། ད་ལྟ་འདི་གའི་ནང་དུ་བ་ད་རང་རེད། ཨ་ནི་འདིའི་ནང་ལ་ད་ལྟ་གསུངས་བཞག་ཀམ་ཚང་ནང་ཁུལ་གྱི་གནས་ཚུལ་ལ་ཐེ་ཇུས་གནང་བཞེད་མེད་པ་གོང་ཞུས་ལྟར་དང་། ནང་ཁུལ་འདུམ་འགྲིག་གི་གཏམ་བཟང་ཐོས་མཚམས་མཇལ་ཁ་དང་ཆོས་འབྲེལ་ངེས་པར་གོ་སྒྲིག་ཞུ་འཐུས་ཆོག་པ། དེ་དོན་ཆོས་ལུང་དུ་མངའ་བ་ཆེན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ད་ལྟ་ད་རང་ཞུས་ཆོག་ཅིག་ཁ་སང་ངས། ད་ལྟ་ཁོང་ཚོའི་དགོན་པ་ཁག་ཐུན་མོང་གིས་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་སྙན་ཞུ་ཕུལ་བྱས་ནས་ད་ལྟ་མཐའ་ཡས་རྡོ་རྗེ་ཡང་མཇལ་འཕྲད་ཞུ་ཡག་གི་སྙན་ཞུ་ཕུལ་ཡག་གི་རྩིས་གཞི་ཡོད་རེད། དེ་ཚོ་ཚང་མ་ལ་ངས་འདིའི་སྐོར་དུ་ཕར་བཤད་བྱས་ནས་བཀག་བཞག་དེ་ད་རང་ཞུ་ཆོག་ཅིག་ཨ་ནི་ང་ཚོ་ནང་ཁུལ་མཐུན་འབྲེལ་ཡོང་ཡག་གི་ཆེད་དུ་ལ། རྒྱལ་བ་རིན་པོ་ཆེ་བཀའ་རང་ལ་བརྟེན་ནས་སྔོན་མ་ང་ཨུ་རྒྱན་འཕྲིན་ལས་ཀྱི་གདུགས་དཀར་ཤོག་གསུང་དུས་ཕ་ཕི་གའི་ཨོ་པ་ར་ཧོ་ཊེལ་ལ་བཅར་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་རང་བཀའ་ལ་བརྟེན་ནས་བཅར་བ་ཡིན། ཨ་ནི་ངས་ད་ལྟ་རྒྱལ་བ་རིན་པོ་ཆེ་ལ་འདི་ནང་ལ་འབྲི་གུང་ཆེ་ཚང་ཆུང་ཚང་ནང་བཞིན་ཡོང་ཐབས་ཟེར། འོ་འདི་ངས་ཨུ་རྒྱན་འཕྲིན་ལས་རང་ལ་འབྲི་གུང་ཆེ་ཚང་ཆུང་ཚང་ཞུ་རྒྱུ་མ་བྱུང་སྟེ། ཁྱེད་རང་གཉིས་ཀརྨ་པ་གཉིས་མཐུན་པོ་གནང་རོགས་གནང་། མཐུན་པོ་གནང་པའི་ཐོག་དེ་ནས་འཛམ་གླིང་ཨ་ནི་འཛམ་བུ་གླིང་ལ་ཀརྨ་པའི་འགྲོ་དོན་འཕྲིན་ལས་ག་འདྲས་ཡོད་པ་དེ་སྐྱོང་རོགས་གནང་ངས་རིན་པོ་ཆེ་ལ་ཞུ་རྒྱུ་བྱུང་། དེ་རིན་པོ་ཆེ་ཁོ་རང་གིས་ད་ང་ཚོ་ནང་ནས་བློ་གྲོས་བྱེད་ཀྱི་ཡིན་ཞེས་བཀའ་གནང་གི། དེ་འདྲ་ཡིན་པ་སོང་ཙང་ད་ང་ཚོའི་ངོས་ནས་ཨུ་རྒྱན་འཕྲིན་ལས་རིན་པོ་ཆེ་མཆོག་ནས་ཡིན་ན་ཡིན་འདྲ། ཨ་ནི་དེའི་རྗེས་སུ་འཇུག་པ་ཚོའི་ཕྱོགས་ནས་ཡིན་ན་ཡིན་འདྲ། ཚུར་ནང་འགྲིག་ག་འདྲས་གསུངས་འདུག་ན་དེ་དེ་དུས་ལྟ་གི་ཡིན། དེ་མ་གཏོགས་ད་ཕར་ད་བྱས་མ་བྱས་བསམ་པ་རྩ་ནས་མེད་དེ། ད་ལྟ་གོང་འདིའི་ནང་ལ་བཀའ་གནང་པ་ནང་བཞིན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ཚོ་ནང་ནས་མཐུན་པོ་བྱེད་ཟེར་བཀའ་མ་གནང་པ་རྩ་ནས་མ་རེད། མང་པོ་ཞིག་གནང་ཡོད་རེད། ཨ་ནི་ཉན་གི་ཡོད་མ་རེད་གསུངས་ཡོད་རེད། ད་རང་རེད། མི་ཉན་མཁན་དེ་ང་རྩ་ནས་མེད། མི་ཉན་མཁན་དེ་ད་ནི་དེ་འདིའི་ནང་ལ་འཁོད་འདུག་ང་ལ། ད་ལྟ་ང་ཚོ་ཡང་མཇལ་ཁ་བཅར་དུས་ཁོ་ཚོས་ག་འདྲས་བཀག་འདུག་དེ་ཚོ་རེད། དེ་ག་ནང་བཞིན་གྱི་ད་ལྟ་ངས་གོང་དུ་ཞུས་པ་དེ་ཚོ་ཚང་མ་རེད། དེ་འདྲ་ཡིན་པ་སོང་ཙང་བཀའ་མི་ཉན་མཁན་དེ་ཁོང་ཚོ་རེད་མ་གཏོགས། ད་ངས་ཀྱི་ཨ་ནི་ཕར་ལ་ཡ་ཁོང་ཚོ་ལ་ཡ་གནོད་པ་བྱས་འདི་འདྲས་མི་མང་རུག་གྲྭ་མང་རུག་བྱས་ནས་ རྒྱབ་རྡུང་ཟེར་མཁན་དེ་བྱས་ཡོད་པའི་རིམ་པ་སྣེ་གཅིག་ད་ལྟ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཁྱོན་ནས་གསུང་ཡ་ཡོད་མ་རེད། གསུང་ཡ་རྙེད་ཀྱི་མ་རེད། དེ་སོང་ངས་རྩ་ནས་བྱས་མ་མྱོང་། དེ་ཚོའི་སྐོར་ལ་ངས་རྒྱལ་བ་རིན་པོ་ཆེ་བཀའ་དང་ཁྱོན་ནས་འགལ་མེད། ད་ཡང་སྲིད་སྐོར་དེ་ནི་ང་རའི་སྔན་མ་ཐག་བཅད་པ་དེ་གའི་ཐོག་ལ་གནས་ཏེ་ཡོད། དེ་ནི་སྔན་མ་ནས་གནས་ཏེ་ཡོད། ངས་ད་ལྟ་ང་ཚོའི་ཡང་སྲིད་མཐའ་ཡས་རྡོ་རྗེ་མི་དགེ་རྡོ་རྗེ་གདན་ལ་ཁྲི་འདོན་བྱས་ཚར་ནས་ངས་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་དུས་རྒྱལ་བ་རིན་པོ་ཆེས་དེ་འགྲིག་མི་འདུག་ཟེར་ང་བཀའ་གནང་མ་བྱུང་། སྟག་ལུང་མ་སྤྲུལ་གྱི་ཡང་སྲིད་གཉིས་ཡོད་རེད། གཉིས་ཀས་འགྲོ་དོན་བསྟན་པ་སྐྱོང་བཞིན་པ་རེད། དེ་ནང་བཞིན་བྱས་ན་ཡག་པོ་རེད། ཨ་ནི་ཁྱེད་རང་གི་ཀརྨ་པ་དེ་ངའི་རྩར་ཁྲིད་ཡོང་གི་ཡོད་ནའི་འགྲིག་གི་རེད། དབུ་སྐྲ་གཙུག་ཕུད་དེ་ཚོ་བཞེས་ཆོག་ད་ག་ནང་བཞིན་གྱི་རབ་བྱུང་སྡོམ་པ་གནང་ཆོག་ཟེར་བཀའ་གནང་པ་ཡིན་མ་གཏོགས་ངའི་ལས་ཀ་དེ་འགྲིག་མི་འདུག་ཟེར་བཀའ་གནང་ཡོད་མ་རེད། དེ་དུས་བྱས་ཙང་མཐའ་ཡས་རྡོ་རྗེ་ངོས་འཛིན་བྱེད་ཕྱོགས་དེ་ང་ཞྭ་དམར་གྱི་ངོ་ཐོག་ནས་ཡིན་ནའི་འགྲིག་གི་ཡོད། ཨ་ནི་མཐའ་ཡས་རྡོ་རྗེ་དེ་ཁྲིམས་མཐུན་ཡིན། གང་ལ་ཞེ་ན་རྒྱལ་བ་ཀརྨ་པའི་བླ་བྲང་ངོས་ནས་ངོས་ལེན་ཡོད་པ་དེ་ཁོང་ཡིན། ད་ལྟ་ཊ་སི་ཊི་ཚང་མས་ཀྱི་ཁོང་ལ་དེའི་སོལ་ཊ་སི་ཊི་གི་ཡི་གེ་ཕུལ་ཚར་བ་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ངོས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དང་བསྟུན་པ་ཡིན་ན་ཡང་མ་འགྲིག་པ་མེད། གང་ལ་ཞུས་ན་ངས་དེ་དུས་ཡང་མཇལ་ཁ་བཅར་རྒྱུའི་སྙན་སེང་དེ་ཚོ་ཞུ་དུས་ཞལ་བཞེས་ཡག་པོ་བྱས་གནང་པ་དེ་འདྲ་ཡིན། དེ་འདྲ་ཡིན་པ་སོང་ཙང་ངའི་ཐོག་ནས་དེ་ཚོར་སྐྱོན་ཁྱོན་ནས་མེད། དགའ་ལྡན་ད་ལྟ་ཕོ་བྲང་ཡིག་ཚང་གི་སྐྱོན་བརྗོད་གནང་ཡ་རྩ་ནས་རྙེད་ཀྱི་མ་རེད། གལ་སྲིད་གནང་ཡ་ཡོད་ན་བཀའ་གནང་རོགས་གནང་། དེ་ཁ་ཐུག་དེ་ནང་ལ་ངས་གསལ་བཤད་གང་དགོས་པ་དེ་ཞུ་གི་ཡིན། ཐུགས་རྗེ་ཆེ།